རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེ་གི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་དེ་རིང་ང་ཚོ་དེབ་འདིའི་ཚན་པ་60་དེ་ནས་མར་འགྲོ་ཡ་ཡིན། ཡུ་ནིཊ་60། ཨ་ནི་ད་བར་དུ་ངས་ཡུ་ནིཊ་59་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་དེ་རིང་གི་སློབ་ཚན་དེ་ཁ་སང་གོང་གི་སློབ་ཚན་ཚན་པ་59་དང་འབྲེལ་བ་དཔེ་ཆེན་པོ་ཡོད་རེད། ཨ་ནི་དེ་རིང་དེ་ག་རེ་རེད་ཟེར་བ་ན། ང་ཚོ་འབྲེལ་སྒྲའི་གི་ཕྲད་གང་ཟག་དང་འབྲེལ་བའི་གི་ཨ་ནི་འབྲེལ་སྒྲའི་གི་ཕྲད་དེ་འགྲོ་གི་རེད། དཔེར་ན། My, his, their། ངའི། ཁོའི། ཁོ་ཚོའི་ཟེར་བ་དེ་རེད། ད་ཁ་སང་གོང་དེ་ལ་ང་ཚོ་གང་ཟག་མི་དང་འབྲེལ་བའི་གི་བྱ་བའི་ཡུལ་ལ་འཇུག་པ་དང་གཅིག་བྱེད་པ་པོ་ལ་འཇུག་པ་དེ་ཁྲིད་རེད། དཔེར་ན། I དང་གཅིག་ཨ་ནི་me ཟེར་འགྲོ། ད་དེ་རིང་འདིའི་ནང་ལ་ཨ་ནི་གང་ཟག་དང་འབྲེལ་བའི་གི་འབྲེལ་སྒྲའི་གི་ཕྲད་རྒྱག་སྟངས་འདྲ་བོ་ཡོད་ར། དེ་ལ་གོ་དགོས་རེད། དེ་ཅི་ད་བོད་ཡིག་ནང་འདྲ་བོ་ཡིན་པ་ཡིན་ན། གང་ཟག་གི་ཚིག་ང་། ཁོ། མོ་ཟེར་བ་ཡོད་ར། དེ་གི་རྗེས་ལ་ནི་འབྲེལ་སྒྲའི་གི་ཕྲད་ངའི། ཁོའི། མོའི་ཟེར་བ་དེ་འདྲ་བརྒྱབ་ན་འགྲིག་གི་ར། ད་དབྱིན་ཇིའི་གི་ནང་ལ་ཨ་ནི་དེ་དང་འགྲོ་སྟངས་ཏོག་ཙམ་འདྲ་གི་མ་རེད། ཡིན་ན་ཡང་ཚིག་རྦད་དེ་འགྱུར་བ་འདྲ་བོ་བཏང་དགོས་རེད། Me ཟེར་བ་དེ་བྱ་བའི་ཡུལ་ལ་འཇུག་པ་ཆགས་སོང་། I ཟེར་བ་དེ་བྱ་བ་བྱེད་པ་པོ་ལ་འཇུག་པ་ཆགས་སོང་། ད་འབྲེལ་སྒྲའི་གི་ཕྲད་གཏོང་གི་དགོས་ན་my ཟེར་བ་དང་དེ་འདྲའི་རྒྱག་དགོས་རེད། དེ་ཅི་དེ་ནི་སྟབས་བདེ་བོ་རེད། ཡང་མཚམས་མཚམས་ལ་ཏོག་ཙམ་འཁྲུག་ཡ་ཡོད་རེད། ད་ང་ཚོ་དེ་རིང་འདི་ནས་མར་ཅིག་བལྟས་པ་ཡིན་ན་ཨ་ནི་གང་འཚམ་གྱི་མགོ་ཡག་པོ་ཚོས་ཀྱི་རེད་བསམ་གྱི་འདུག་ད་དང་པོ་ང་ཚོ་ཚན་པA་འདི་གི་པར་རིས་འདི་ལ་ཅིག་བལྟས་པ་ཡིན་ན། པར་རིས་འདིའི་ནང་ལ་མི་དེ་ཚོ་ཆ་ཚང་གིས་ག་རེ་འཁྱེར་བསྡད་ཤག་ཚང་མས་ཉི་གདུགས་ཡང་ན་ཆར་གདུགས་རེ་རེ་འཁྱེར་བསྡད་འདུག་ང་ཚོ་དེ་དང་འབྲེལ་བའི་གི་ཁོ་ཚོ་གིས་བཤད་བཞག་པའི་སྐད་ཆ་དེ་ལ་ཅིག་བལྟས་པ་ཡིན་ན། དང་པོ་དེ་གིས་ག་རེ་ལབ་སོང་། My umbrella། ངའི་ཆར་གདུགས་ཟེར་བ་དེ་རེད། བྱེད་པ་པོ་ང་དང་འབྲེལ་བ། ཨ་ནི་གང་ཟག་ང་དང་འབྲེལ་བ་དེ་རེད་ན། ངའི་ཆར་གདུགས། Our umbrella། གང་ཟག་ང་ཚོ་དང་འབྲེལ་བ། Our umbrella། ང་ཚོ་གི་ཆར་གདུགས་ཟེར་བ་དེ་རེད། ཁོ་གཉིས་གཉིས་ང་ཚོ་གི་ཆར་གདུགས་ལབ་འདུག Your umbrella། ཁྱོད་རང་གི་ཆར་གདུགས། ད་འདི་གི་མི་འདི་གི་སྐད་ཆ་བཤད་ཡོད་པའི་རྣམ་པ་རེད་འདུག་ཨ་ནི་ཆར་གདུགས་དེ་མི་གཞན་པ་ལ་ཕར་སྤྲད་ཡོད་པའི་རྣམ་འགྱུར་སྟོན་ཡོང་ད་ཁོ་ལག་པ། His umbrella། ཁོ་གི་ཆར་གདུགས་ཟེར་བ་དེ་རེད། བུ་མོ་འདི་གི་སྐད་ཆ་བཤད་ཡོང་འདུག་ར། Her umbrella། མོའི་ཆར་གདུགས། བུ་འདི་གི་སྐད་ཆ་བཤད་ཡོད་པའི་བརྡ་གཏོང་ཡོང་འདུག Their umbrella། ཁོ་ཚོ་གི་ཆར་གདུགས། མི་འདི་གི་སྐད་ཆ་བཤད་ཡོད་པའི་བརྡ་གཏོང་ཡོང་འདུག་དེ་རེད། བྱས་ཙང་ད་འདིའི་ནང་ལ་ཚང་མ་ག་རེ་བཞག་ངའི། ང་ཚོའི། ཁྱོད་རང་གི། ཁོ་ཚོ། ཁོའི། མོའི་ཟེར་བ་དེ་འབྲེལ་སྒྲའི་གི་ཕྲད་དེ་གཏོང་ཡོང་འདུག་དེ་རེད། དེ་བྱས། ད་འདི་གི་འོག་གི་སྒམ་ཆུང་དེ་ལ་བལྟས་པ་ཡིན་ན། ཁ་སང་གོང་ལ་ང་ཚོ་སྦྱང་ཡག་གི་ཚིག་དེ་ཚོ་ག་རེ་རེད་ཤག་གང་ཟག་ཨ་ནི་བྱ་ཡུལ་དང་བྱེད་པ་པོ་དང་འབྲེལ་བའི་གི་ཚིག་འདི་ལ་ག་རེ་ཤག I, we, you, he, she, they ཟེར་བ་དེ་རེད། ད་དེ་དང་འབྲེལ་བའི་གི་འབྲེལ་སྒྲའི་གི་ཕྲད་རྒྱག་དགོས་དགོས་ན། བྱ་བའི་གི་བྱ་ཚིག་བྱ་ཚིག་མ་རེད་དེ། ཚིག་འདི་གི་སྒྲ་གདངས་དང་གཅིག་ཨ་ནི་དག་ཆ་དེ་ཚོ་མི་འདྲ་བ་རེད་འདུག་དཔེར་ན། I གི་སྐབས་སུ་ག་རེ་བྱ། My། ངའི། Our། ང་ཚོའི། Yours། ཁྱོད་རང་གི། His། ཁོའི། Her། མོའི། Their། ཁོ་ཚོ་གི་ཟེར་བ་དེ་རེད། ད་ང་ཚོ་འདི་གི་གཞུག་གི་བརྒྱུད་པ་འདི་ནང་ལ་བལྟས་པ་ཡིན་ན། བརྒྱུད་པ་འདི་གི་དོན་དག་གཅིག་པ་གཅིག་རྐྱང་རེད། ད་དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་རེད། ཨ་ནི་གང་ཟག་གི་འབྲེལ་སྒྲ་དང་འབྲེལ་བའི་གི་ཚིག་གི་འགྲོ་སྟངས་དེ་སྦྱང་དགོས་ར། དེ་བྱས་ཙང་ང་ཚོ་ཅིག་བལྟས་པ་ཡིན་ན། I like my house། ང་ང་རང་གི་ཁང་པ་ལ་དགའ་པོ་ཡོད་ཟེར་བ་དེ་རེད། I like my house། ང་རང་གི་ཁང་པ་ཟེར་བ་དེ་རེད། We like our house། ང་ཚོ་ང་ཚོའི་ཁང་པ་ལ་དགའ་པོ་ཡོད་ཟེར་བ་དེ་རེད། You like your house། ཁྱོད་ཁྱོད་རང་གི་ཁང་པ་ལ་དགའ་པོ་འདུག་དགའ་པོ་ཡོད་རེད། དགའ་པོ་འདུག་ཟེར་བ་དེ་རེད། He likes his house། ཁོ་ཁོ་རང་གི་ཁང་པ་ལ་དགའ་པོ་ཡོད་རེད་ཟེར་བ་དེ་རེད། She likes her house། མོ་མོ་རང་གི་ཁང་པ་ལ་དགའ་པོ་ཡོད་རེད་ཟེར་བ་དེ་རེད། They like their house། ཁོ་ཚོ་ཁོ་ཚོ་གི་ཁང་པ་ལ་དགའ་པོ་ཡོད་རེད་ཟེར་བ་དེ་རེད། བྱས་ཙང་། ངའི་ཁང་པ། ང་ཚོའི་ཁང་པ། ཁྱོད་རང་གི་ཁང་པ། ཁོའི་ཁང་པ། མོའི་ཁང་པ། ཁོ་ཚོའི་ཁང་པ་ཟེར་ཙམ་པ་འབྲེལ་སྒྲའི་གི་ཕྲད་དེ་རང་བཞིན་གྱིས་སླེབས་སོང་དེ་རེད། དེ་གི་འགྲོ་སྟངས་དེ་ཅིག་སྟབས་བདེ་བོ་འདུག་ཡང་ན་དེ་གལ་ཆེ་པོ་ཡོད་རེད། དེ་ནས་འདི་གི་འོག་དེ་ལ་དོ་སྣང་སྤྲད་དགོས་ས་ཅིག་ཡོད་རེད། ད་it ཟེར་བ་དེ་ག་བ་ལ་འཇུག་གི་རེད། དངོས་པོ། གང་ཟག་ལ་མ་ཡིན་པ་དངོས་པོ་ལ་འཇུག་གི་རེད་བ། ཨ་ནི་its ཟེར་བ་དེ་s ཅིག་བརྒྱབ་པ་ཡིན་ན། It ཟེར་བ་དེ་དེ་ལ་གོ་དགོས་ར། S དེ་བརྒྱབ་པ་ཡིན་ན་དེའི་ཟེར་བ་དེ་གོ་དགོས་ར། འབྲེལ་སྒྲའི་གི་ཕྲད་དེ་མཉམ་དུ་སླེབས་ཡོང་གི་རེད། Its ཟེར་བ་དེ། ད་འདི་གི་དཔེ་མཚོན་དེ་ལ་ཅིག་བལྟས་པ་ཡིན་ན། Oxford། Oxford ཟེར་བ་དེ་ས་ཆ་གི་མིང་རེད་ལ། ཨ་ནི་ས་ཆ་དེ་ལ་ཡོད་པའི་མཐོ་སློབ་ཀྱི་མིང་ཆགས་ཀྱི་ཡོད་རེད་བ། དེར། Oxford is famous། Oxford དེ་སྐད་གྲགས་ཆེན་པོ་ཡོད་རེད། Is famous། ག་རེ་བྱས་ནས་སྐད་གྲགས་ཆེན་པོ་ཡོད་ཤག For its university. དེ་ལ་དེའི་གི་མཐོ་སློབ། སློབ་ཆེན་ལ་བརྟེན་ནས་ཨ་ནི་སྐད་གྲགས་ཆེན་པོ་རེད་ཟེར། Its ཟེར་བ་དེ་ག་རེད། Oxford ལ་ཡོད་པའི་སློབ་ཆེན། ལྷ་ས་སྐད་གྲགས་ཆེན་པོ་ཡོད་རེད། ག་རེ་བྱས་ན་ལྷ་ས་ལ་ཡོད་པའི་པོ་ཏ་ལ། ལྷ་སའི་པོ་ཏ་ལ་ལ་ཡོད་པ་བརྟེན་ནས་ལྷ་ས་སྐད་གྲགས་ཆེན་པོ་ཡོད་རེད་ཟེར་བ་ནོ། དེའི་བཟོ་འདྲ་ཅིག་གོ་དགོས་རེད་བ། དེ་ནི་ང་ཚོ་འདིའི་འོག་ལ་བལྟས་པ་ཡིན་ན། We use my, your, his, et cetera plus noun. ང་ཚོ་གི་སྐད་ཆ་ག་འདྲའི་བཤད་ཀྱི་རེད། བེད་སྤྱོད་ག་འདྲའི་བཏང་གི་རེད་ཟེར་ན་ཟེར་བ། ད་ཨིན་ཇི་ཁོ་རང་ཚོ་གི་བཤད་ཀྱི་ཡོད་ར། My ཟེར་བ་དང་གཅིག your ཟེར་བ། ཡང་མིན་ན his ཟེར་བ་ལ་སོགས་པའི་རྗེས་ལ་ཨ་ནི་མིང་རྐྱང་གཅིག་སྣོན་གི་རེད་ཟེར་བ། ད་plus སྣོན་པ་རེད་བ། ད་plus དེ་དུམ་མཐའ་གི་རྟགས་རེད་བ། Noun, noun དེ་མིང་རྐྱང་རེད། ད་དཔེར་ན། My hands ངའི་ལག་པ་ཟེར་བ་དེ་རེད། Hands དེ་ག་རེ། མིང་རྐྱང་རེད་བ། My hands ངའི་ལག་པ། His new car ཁོའི་མོ་ཊ་གསར་པ་ཟེར་བ་དེ་རེད། མོ་ཊ་དེ་ག་རེ། མིང་རྐྱང་རེད་བ། ད་new ཟེར་བ་དེ་དེ་ལ་ང་ཚོ་adjective བྱ་དགོས་ར། རྒྱན་ཚིག་མོ་ཊ་དེ་གསར་པ་དང་རྙིང་པ་ག་གནས་སྟངས་ག་རེ་ཡིན་མིན། མོ་ཊ་དེ་གི་གནས་བབ་ག་རེ་ཡིན་མིན་འགྲེལ་བཤད་རྒྱག་གི་བྱ་གི་འདུག་ར། དེ་རེད། Her parents མོ་གི་ཕ་མ་ཟེར་བ་དེ། Parents, parents ཟེར་བ་དེ་མིང་རྐྱང་རེད་བ། Your clothes ཁྱོད་རང་གི་གོས་ཟས་ཟེར་བ་དེ། གོས་ཟས་ཟེར་བ་དེ་མིང་རྐྱང་རེད་བ། Your best friend ཁྱོད་རང་གི་གྲོགས་པོ་ཡག་ཤོས་ཟེར་བ་དེ། Friend ཟེར་བ་དེ་མིང་རྐྱང་ཆགས་འདུག Their room ཁོ་ཚོ་གི་ཁང་པ་ཟེར་བ་དེ། ཁང་པ་དེ་མིང་རྐྱང་ཆགས་ཡོད་རེད། བྱས་ཙང་ཨ་ནི་དེ་ཚོ་གི་རྗེས་ལ་མིང་རྐྱང་ཅིག་སྣོན་གི་རེད་ཟེར་བ་དེ། རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་ཀྱི་ནང་ལ། དེ་གཅིག་དེ་ནི་ང་ཚོ་ཚན་པ་B དེ་ལ་ཅིག་བལྟས་པ་ཡིན་ན། His, her, their ཟེར་བ་དེ་རེད། ད་དང་པོ་དེ་ལ་སུ་གི་སྐོར་ལ་རེད་ཤག་འདི་ལ་བུ་མོ་ཅིག་འདུག་བུ་མོ་འདི་གི་མིང་ལ་ཨེ་མི་ལབ་གི་འདུག་ཨེ་མི་དང་འབྲེལ་བའི་སྐད་ཆ་རྐྱང་རྐྱང་རེད། ད་འདི་གི་སྡེ་ཚན་འདིའི་ནང་ལ་ག་རེ་རེད་ཤག Her car མོ་རང་གི་མོ་ཊ། Her car མོ་རང་གི་མོ་ཊ་ཟེར་བ་དེ། Amy's car འདི་འདྲའི་ལབ་ན་ཡང་འགྲིག་གི་རེད། ཡིན་གཅིག་མིན་གཉིས་her car ལབ་དགོས་ཀྱི་མ་རེད། Amy's car ལབ་ན་འགྲིག་གི་རེད། Her husband མོ་གི་ཁྱོ་ག་ཡང་མིན་ན་Amy's husband ལབ་ན་འགྲིག་གི་རེད། ད་ང་ཚོ་འདི་ཨེ་མི་ལབ། དེ་གི་རྗེས་ལ་apostrophe སྒང་ལ་ང་ཚོ་འདི་ཚེག་འདྲ་བོ་ཆུང་ཆུང་ཅིག་འདུག་འདི་ལ་apostrophe ལབ་དགོས་རེད། ཨ་ནི་S རྒྱག་ན་ཡང་ཨེ་མི་གི་ཟེར་བ་ཅིག་ང་ཚོ་འབྲི་འབྲི་གི་ཁྲིད་ཀྱི་དོན་ཡང་ད་གཅིག་པ་འགྲོ་གི་རེད། Amy's husband. Her children མོ་རང་གི་ཕྲུ་གུ་ཟེར་བ། ཕྲུ་གུ་མང་པོ་ཡོད་པའི་དོན་དག་རེད་བ། Child ཟེར་བ་ནི་ཕྲུ་གུ་གཅིག་ལ་གོ་ཡ་ཅིག Children ལབ་དུས་མང་ཚིག་རེད། Amy's children ཨེ་མི་གི་ཕྲུ་གུ་ཟེར་བ་དེ་རེད། འགྲོ་སྟངས་དེ་ཆགས་སོང་། དེ་ནི་ཨན་ཌི་ཟེར་བ་དེ། ཨན་ཌི་ཟེར་བ་དེ་ཡང་ཕོ་གསར་གི་མིང་ཆགས་པ་རེད། ད་དེ་ལ་ཨན་ཌི་ཟེར་བ་ཕོ་གསར་དེ་གི་པར་རིས་དེ་ལ་བླུགས་བཞིན་འདུག His bike ཁོ་གི་ལྕགས་རྟ་ཟེར་བ་དེ། Bike ལ་ང་ཚོ་ལྕགས་རྟ་ལབ་ན་འགྲིག་གི་རེད་བ། ཡང་མིན་ན་རྐང་འཁོར་ལབ་ན་འགྲིག་གི་འདུག་དེ་རེད། ཡང་ལྷ་སའི་གི་སྐད་ལ་རྐང་ག་དྲི་ཡིན་ན་ཅིག་ལབ་འདུག་དེ་རེད། རྐང་པའི་གི་གཏོང་ཡག་གི་ག་དྲི་ལབ་དགོས་རེད། རྐང་ག་དྲི་ལབ་དུས་ཙམ་པ་ལ་དེ་རེད། རྒྱུན་ལྡན་བོད་པའི་གི་ས་ཆ་མང་ཆེ་ས་ལ་ལྕགས་རྟ་ལབ་འདུག་ཡང་ཁ་ཤས་ཀྱིས་རྐང་འཁོར་ལབ་འདུག་རྐང་པའི་སྐོར་ཡ་ཡོད་རྒྱུ་དེ། རྐང་འཁོར། རྐང་ག་དྲི། ལྕགས་རྟ། རྐང་འཁོར་ག་རེ་ལབ་ན་འགྲིག་འདུག་དེ་བྱས། His bike. ཨ་ནི་ད་སྦག་སྦག་འདྲ་བོ་ལ་ཡིན་ན་མོ་ཊོ་བྷའིཀ་ལབ་དགོས་རེད་བ། དེ་རེད། ཡང་མཚམས་མཚམས་ལ་དེ་ལ་ཡང་ཕུཤ་བྷའིཀ་ཡང་ལབ་དགོས་རེད། བྷའི་སི་ཀལ་ལབ་དགོས་རེད་བ། དེ་བྱས། His sister མོ་རང་གི། ཁོ་རང་གི་ཨ་ནི་སྤུན་མཆེད་བུ་མོ་ཟེར་བ། སྲིང་མོ་ཟེར་བ་དེ་རེད། ད་སྲིང་མོ་ཆེ་བ་ཡིན་དང་ཆུང་བ་ཡིན་གསལ་བོ་ཞིག་མི་འདུག Sister ལབ་དུས་ཙམ་པ། His parents ཁོ་གི་ཕ་མ་ཟེར་བ་དེ་རེད། ད་ཡང་དེ་ལ་ད་ག་ནང་བཞིན་དེ་ལ་S བསྐུར་བ་ནང་བཞིན། Andy's bike ལབ་ན་འགྲིག་གི་རེད། Andy's sister ལབ་ན་འགྲིག་གི་རེད། Andy's parents ལབ་ན་འགྲིག་གི་རེད། དེ་བྱས། དེ་འདིའི་ཟུར་ལ་ག་རེ་རེད་ཤག Mister and Missus Lee ཟེར་བ་དེ་རེད། ད་ལི་ཟེར་བ་དེ་བུ་དེ་གི་མིང་རེད། ད་ནི་བུ་མོ་དེ་ཁོ་རང་གི་སྐྱེ་དམན་དེ་ཁོ་རང་གི་ཆུང་མ་ཡིན་དུས་ཙམ་པ་ལ་ཡང་ལི་ཟེར་བ་དེ་མིང་དེ་དབྱིན་ཇི་གི་འགྲོ་སྟངས་ནང་ལ་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། དེ་རེད། བཟའ་ཚང་ཡིན་པའི་རྣམ་འགྱུར་གཏོང་ས་རེད་བ། དེ་རེད། Their son ཁོ་གཉིས་ཀྱི་ཕྲུ་གུ་ཟེར་བ་རེད། Their daughter ཁོ་གཉིས་ཀྱི་བུ་མོ། Their children ཁོ་གཉིས་ཀྱི་ཕྲུ་གུ་ཟེར་དུས་ཙམ་པ་ལ་ད་ག་རེ་དེ་ལ། Children ལབ་ཙམ་པ་མང་ཚིག་ལ་གོ་གི་རེད་ལ་ཡིན་པ། བུ་གཅིག་མ་ཡིན་པ་བུ་གཉིས་བྱས། དེ་ཆགས་སོང་། དེ་ནི་ང་ཚོ་འོག་གི་ཚན་པ་C དེ་ལ་ཅིག་བལྟས་པ་ཡིན་ན། ད་གོང་ལ་ང་ཚོ། Oxford is famous for its university. Oxford དེ་ག་རེ་བྱས་ནས་སྐད་གྲགས་ཡོད་རེད་ཟེར། དེ་ལ་ཡོད་པའི་ཨ་ནི་སློབ་གྲྭ་དེ་ལ་བརྟེན་ནས་སྐད་གྲགས་ཡོད་རེད་ཟེར་བ་དེ་ར་ང་ཚོ་its ཟེར་བ་དེ་སླེབས་སོང་། ད་དེ་ལ་ང་ཚོ་བལྟས་པ་ཡིན་ན། Its དང་གཅིག its ཟེར་བ་འདི་གཉིས་སྒྲ་གདངས་གཅིག་པ་གཅིག་རྐྱང་རེད། དག་ཆ་འདྲ་གི་མི་འདུག་གཅིག་ག་རེ་ཡོད་རེད། དེ་ལ་apostrophe དེ་ཡོད་རེད། གང་གི་ཚིག་འདྲ་བོ་ཆུང་ཆུང་དེ་གཅིག་དེ་ཡོད་མ་རེད། མེད་པ་དེ་ག་རེ། དེའི་ཟེར་བ་དེ་གོ་དགོས་རེད། དེའི་གི་རྒྱབ་ལ་ག་རེ་འབྲེལ་སྒྲ་ཡོད་རེད། དེ་ཡི་ཡང་མིན་ན་དེ་ཡི་ཟེར་བ་རེད། It is གི་སྐུང་ཚིག་its ཟེར་བ་དེ་ཨ་ནི་ང་ཚོ་རེད་མ་རེད་འདུག་ཡིན་ཟེར་བ་ཅིག་ར་དེ་ལ་གོ་ཡ་རེད། ད་དཔེར་ན། Oxford is famous for its university. Oxford ཁོ་རང་གི་མཐོ་སློབ་ལ་བརྟེན་ནས་དེ་ལ་སྐད་གྲགས་ཡོད་རེད་ཟེར་བ་འདྲ། I like Oxford. It's a nice place. ང་Oxford ལ་དགའ་བོ་ཡོད། It's a nice place. ས་ཆ་Oxford ཟེར་བའི་ས་ཆ་འདི་སྙིང་རྗེ་བོ་ཡོད་རེད། ཡག་པོ་ཡོད་རེད་ཟེར་ཡ་དེ། ཁོ་གཉིས་ཏོག་ཙམ་ཡང་མཚམས་མཚམས་ལ་མགོ་འཁྲུག་ཡ་ཡོང་བ་རེད། ད་ལྷག་པར་དུ་འདི་གི་apostrophe དེ་རྒྱག་དགོས་ཡོད་ན་རྒྱག་དགོས་མིན་ན་བསམ་ཡ་ཡོད་ར། གཅིག་གི་སྐབས་སུ་ག་རེ་རེད། འདྲ་འདྲའི་གི་ཁྲིད་རང་བྱས་ནས་འགྲོ་དགོས། གཅིག་སྐབས་སུ་ང་ཚོ་རེད་ཡིན་འདུག་མ་རེད་ཟེར་བ་ཡོད་ར། དེ་ལ་གོ་དགོས་རེད། དེ་བྱས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་མ་འོངས་པའི་གི་སློབ་ཚན། གང་ཟག་དང་འབྲེལ་བའི་སློབ་ཚན་རྐྱང་རྐྱང་ཆགས་ཡོད། ད་ང་ཚོ་སློབ་ཚན་61་དང་གཅིག་62་ནང་ལ་ mine, yours། ད་ me དང་ I དང་ my, mine དེ་ཚོ་གི་ཁྱད་པར་ཡོད་རེད་བ། འདི་གི་སྐོར་ལ་སློབ་ཚན་ཡང་ཏོག་ཙམ་གྲ་རྒྱས་པ་དེ་འདྲ་ཡོང་གི་རེད། ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་བསྐྱར་མཇལ་ཡོང་།